ཡ། དེ་རིང་དཔེ་མཇལ་ཁ་ཡག་པོ་ཞིག་བྱུང་སོང་། ང་ཚོ་ད་ལྟ་རྒྱུན་རིང་པོ་ནས་དེ་ནི་གོང་ས་མཆོག་དཔེ་གོང་ས་མཆོག་ལ་ཤིན་ཏུ་ནས་དཔེ་སྙིང་ཐག་པ་ནས་དད་པ་ཡོད་མཁན། ཨ་ནི་བལ་བོད་གཉིས་ཀྱི་ས་མཚམས་ཨ་ཀྱི་བལ་ཡུལ་རོ་བ་གླིང་ཟེར་གྱི་རེད། ཨ་ནི་བོད་དང་ད་དཔེ་ས་མཚམས་གངས་རི་གི་ཕར་འདབས་ཚུར་འདབས་རེད། ཨ་ནི་དེ་ནི་ང་ཚོ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་ད་མི་སེར་ཟེར་ན་དགེ་ཕྲུག་ཟེར་ན་སློབ་མ་ཟེར་ན་དེ་རེད། ཨ་ནི་ད་རེས་དེ་ང་ཚོ་མི་20་རྩ་གྲངས་ཅིག་ཁ་སང་ཉི་མ་མང་པོ་ཡོད་དེ་ཚན་པ་ཚན་པ་བྱས་ནས་ཨ་ནི་དེ་རིང་ཚན་པ་གསུམ་པ་འདྲ་བོ་དེ་དེ་འདྲའི་མཇལ་ཁ་བྱུང་སོང་། ཨ་ནི་མཇལ་ཁ་ཐོག་ནས་གོང་ས་མཆོག་གིས་ཨ་ནི་དཔེ་ཤིན་ཏུ་ཐུགས་བརྩེ་བའི་སྒོ་ནས་སྤྱིར་བཏང་ང་ཚོ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་དཔེ་གཟིགས་རྟོག་ཆེན་པོའི་འོག་ནས་ད་ང་ཚོ་དེ་འདྲའི་མི་སེར་རྐྱང་རྐྱང་རེད། ཨ་ནི་དེའི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་དཔེ་ང་ཚོ་སྐུ་ངོ་བརྒྱུད་ནས་ཡར་སྙན་སེང་ཞུས་དུས་རྒྱལ་བ་རིན་པོ་ཆེ་དཔེ་ཐུགས་དགྱེས་པ་ཆེན་པོའི་སྒོ་ནས་ཨ་ནི་དཔེ་ང་ཚོ་ལ་མཇལ་ཁ་གནང་སོང་། ཨ་ནི་ཁོ་རང་ཚོ་མི་མང་ཚོ་ཡིན་ན་ཡང་ཨ་ནི་དེ་ནས་བཟུང་སྟེ་ཨ་ནི་དཔེ་མ་ཎི་བགྲང་བ་ལ་སོགས་པ་ཨ་ནི་དཔེ་ཆོས་ཚུལ་བཞིན་དུ་བྱེད་ཡས་ཀྱི་རང་རང་སོ་སོའི་དམ་བཅའ་ཞུ་བ་ལ་སོགས་པ་ཨ་ནི་འདི་འདྲ་བྱས་ནས་དཔེ་མཇལ་ཁ་དམིགས་བསལ་གྱི་ཨ་ནི་ད་བལ་ཡུལ་ཁུལ་ནས་ས་མཚམས་ཡིན་ལབ་དུས་རྒྱལ་བ་རིན་པོ་ཆེ་དང་སྐུ་ངོ་ཆ་ཚང་གིས་དམིགས་བསལ་གྱི་དཔེ་གཟིགས་པ་ཆེན་པོའི་ཐོག་ནས་མཇལ་ཁ་གནང་སོང་། དཔེ་ཡག་པོ་བྱུང་སོང་ལགས། ཐུགས་རྗེ་ཆེ། ཨ་ལས་ངའི་མིང་དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར་གྱི་ཡོད། ང་བལ་ཡུལ་ཨ་ནི་ཀོ་པན་དགོན་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་དགོན་པའི་གི་ཨ་ནི་དགེ་འདུན་པ་རེད། ཨ་ནི་ང་ཚོ་ཡི་གེ་དགེ་བཤེས་གྲུབ་ནས་ད་ངའི་མིང་ལ་ད་ལྟ་ང་ཚོ་བལ་ཡུལ་ནང་པའི་ཚོགས་ཆེན་ཟེར་དེ་འདྲའི་ཐོག་ལའང་བལ་ཡུལ་ནང་པ་སྤྱི་ཡོངས་ཀྱི་སློབ་གཉེར་ཡར་རྒྱས་དང་ཨ་ནི་ང་ཚོ་བོད་ཡིག་ཐོག་ནས་དཔེ་གཞི་རིམ་སློབ་གྲྭ་ནས་ཡར་དཔེ་མཐོ་རིམ་སློབ་གྲྭ་བར་དུ་སློབ་གཉེར་འབུམ་རམས་པ་ཐོན་ཐུབ་ཀྱི་བོད་ཡིག་ཐོག་ནས་རང་ཨ་ནི་བོད་ཀྱི་ནང་བསྟན་ཨ་ནི་བོད་བརྒྱུད་ནང་བསྟན་འདི་ཨ་ནི་བོད་ཡིག་ཐོག་ནས་རང་སློབ་སྦྱོང་མཐར་ཕྱིན་པ་བྱས་ཡོད་ཐོག་ནས་ཨ་ནི་ང་ཚོ་ལས་འགུལ་བྱས་ནས་གཞུང་དང་དཔེ་འབྲེལ་བའི་ཐོག་ནས་བོད་ཡིག་ཐོག་ལ་དམིགས་བསལ་གྱི་དེ་ནི་གཞུང་འབྲེལ་གྱི་ཨ་ནི་སློབ་གཉེར་བྱས། ཨ་ནི་བོད་བརྒྱུད་ནང་བསྟན་འདི་དཔེ་གཞུང་གི་ངོས་ལེན་དང་ཡོད་པའི་སློབ་གཉེར་ཨ་ནི་གཏན་འབེབས་བྱས་ཐོག་ལ་ང་ཚོ་བོད་བརྒྱུད་ནང་བསྟན་ཨ་ནི་བལ་ཡུལ་ནང་པ་ཚོགས་ཆེན་ཟེར་ཚོགས་ཆེན་ཡོད། ཨ་ནི་དེ་གི་རྒྱུན་ལས་ཨ་ནི་ཚོགས་མི་ཡང་བྱས་ནས་ཨ་ནི་ཚོགས་གཞོན་བྱས་ནས་དེ་འདྲའི་ལས་ཀ་བྱས་བསྡད་ཡོད། ཨ་ནི་བྱས་སོང་དེ་འདྲའི་ཡར་སྙན་སེང་ཞུ་དུས་དཔེ་རྒྱལ་བ་རིན་པོ་ཆེ་དང་དཔེ་སྐུ་འཁོར་ཚང་མ་ཐུགས་དགྱེས་པོ་བྱུང་སོང་ལགས་སོ། ཐུགས་རྗེ་ཆེ། བལ་ཡུལ་འདི་བལ་ཡུལ་ས་མཚམས་འདི་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་སྐོར་ལ་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་རྒྱ་གར་ནང་ལ་ང་ཚོ་གདན་ས་ཆེན་པོ་སློབ་མ་བཤད་གྲྭ་ཁག་ཨ་ནི་དཔེ་ག་སོ་ད་ང་ཚོ་གཞིས་ཆགས་ཞེ་པོ་ཅིག་བརྟན་པོ་ཡོད་རེད་དེ། ཡིན་ན་ཡང་ག་ལེ་ག་ལེ་ང་ཚོ་ད་རྒྱ་གར་གྱི་གཞིས་ཆགས་ནང་ལ་ང་རང་ཚོ་བོད་མི་ཉུང་རུ་འགྲོ་བྱས། ཨ་ནི་གདན་ས་ཁག་འདི་ཚོ་ཡང་ཆགས་ས་དེ་དཔེ་རྒྱ་གར་གྱི་ཡུལ་མིའི་ནང་ལ་ཆགས། དེ་ཉེ་འཁོར་དེ་ནང་པའི་གི་ད་སྤྱི་ཚོགས་ཅིག་མེད་པ་ཡིན་ཙང་ག་ལེ་ག་ལེ་ད་ཆབ་སྲིད་འགྱུར་བ་དང་དེ་འདྲའི་རྐྱེན་པས་ཨ་ནི་རྒྱ་གར་ནང་ལ་དེ་མི་རྒྱ་གར་གྱི་སྔ་འགྱུར་ནས་ནང་པ་ཡིན་པའི་ཧི་མ་ལ་ཡ་གི་ཨ་ནི་མངའ་སྡེ་ཁ་ཤས་ཡོད་རེད་དེ། ཡིན་ན་སྤྱི་ཡོངས་ཀྱི་རྒྱ་གར་ནང་ལ་དཔེ་ད་ལྟ་མེད་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་རྗེ་བཀའ་དྲིན་གྱི་སྔ་མ་ནས་ཞེ་པོ་ཅིག་གདན་ས་བསླབ་པ་སློབ་གཉེར་གཞི་ཚུགས་པོ་ཡོད་པ་དེ་ད་ག་ལེ་ག་ལེ་རྒྱ་གར་ནང་ལ་གཞི་འདི་འདྲའི་ཚུགས་མ་ཐུབ་པ་མ་མི་སྲིད་པ་ད་ཉུང་རུ་འགྲོ་ཡས་བཟོ་འདྲ་ཅིག་སྣང་ག་ཆགས་ཡོང་དུས་ཨ་ནི་བལ་ཡུལ་དེ་བོད་ཀྱི་བསྟན་པ་ཆབ་སྲིད་བོད་ཀྱི་ཆོས་དང་རིག་གཞུང་གི་དོན་དག་ལ་དམིགས་བསལ་གྱི་དེ་གནད་འགག་ཞེ་པོ་ཆགས་བསྡད། གང་ཡིན་ཟེར་ན་བལ་ཡུལ་དེ་ཁོ་རྒྱལ་ཁབ་ཆུང་ཆུང་ཅིག་ན་དེའི་ནང་ལ་ཁོ་རང་ཚོ་དཔེ་ནང་པ་རེད། ཆོས་ལུགས་གང་ག་ལ་དཔེ་སྤྱི་ཡོངས་ཀྱི་ག་རེ་ཟེར་ད་དཔེ་ཐོབ་ཐང་ཡོད་བསྡད་རྒྱུ། ཨ་ནི་ང་རང་ཚོ་མང་པོ་ཅིག་ད་དེང་དུས་ཀྱི་ནང་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་བཀའ་དྲིན་གྱིས་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ནས་ཨ་ནི་བལ་ཡུལ་གྱི་གཞོན་སྐྱེས་མང་པོ་ཅིག་ད་དཔེ་བསླབ་པ་སློབ་གཉེར་མཐར་ཕྱིན་ནས་ཨ་ནི་དགེ་བཤེས་མཁན་པོ་སློབ་དཔོན་ལ་སོགས་པ་ཐོན་ནས་ད་ཤུགས་ཆེན་པོ་ཅིག་ཡོང་ཆགས་ཡོང་དུས་ད་མ་འོངས་པ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པའི་གི་ཨ་ནི་བསྟན་པ་དེ་ཨ་ནི་བོད་ཡིག་ཐོག་ན་ཡོད་པ་དེ་ན་བོད་ཀྱི་ཆོས་དང་རིག་གཞུང་གཉིས་ཀ་གི་ད་དེ་ནས་ད་ནང་པའི་ཆོས་དེ་ཨ་ནི་བལ་ཡུལ་ནང་ལ་དེ་དཔེ་རྒྱལ་ཁབ་ཁོ་རང་གི་ཐོག་ནས་གཞི་ཚུགས་པའི་གི་ཨ་ནི་གནད་འགག་ཅིག་ཡོང་ཡ་གི་ད་དཔེ་རེ་བ་ཟེར་ན་མི་འགྲོ། ད་དེ་གཞི་རྟེན་འདྲ་བོ་གང་ག་གཞི་ཚུགས་ཚུགས་པ་ཡིན་དུས་ཨ་ནི་ལྷག་པར་དུ་ཨ་ནི་བོད་ཀྱི་ད་བལ་ཡུལ་ལ་ཡོད་པའི་ད་ཨ་ནི་ད་བལ་ཡུལ་གྱི་མི་སེར་བརྒྱ་ཆ་40་ལྷག་ཙམ་ནང་པ་གཙང་མ་བོད་བརྒྱུད་ནང་བསྟན་ཡིན་ཁུངས་ཀྱི་ནང་པ་ཡིན་པ་རེད། ཨ་ནི་དེ་ཚོ་གང་ག་དཔེ་རྒྱལ་བ་རིན་པོ་ཆེ་དང་ད་ཚེ་འདི་ལ་ཡིན་ན་དངོས་སུ་ཞལ་མཇལ་གསུང་ཐོས། ད་མ་འོངས་པ་ཡིན་ན་ཡང་དེ་ལས་སྐྱེས་པའི་ཨ་ནི་དཔེ་ཆོས་ཀྱི་བག་ཆགས་ཟབ་མོ་བཞག་ནས་ཨ་ནི་ཚེ་རབས་ནས་ཚེ་རབས་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་རྗེས་སུ་ཟིན་པའི་གི་ཨ་ནི་ཆེད་དུ་བྱས་པའི་གདུལ་བྱ་ཅིག་ཆགས་པ་ཡིན་ན་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ཁོང་གིས་ད་སངས་རྒྱས་ཀྱི་བསྟན་པ་དེ་དཔེ་གཞི་ཚུགས་པོ་ཅིག་ཡོང་ཡས་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཐུགས་དགོངས་གཞིར་བཟུང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དཔེ་ཞབས་ཏོག་རྒྱ་ཆེན་པོ་ཞུ་ཐུབ་ཀྱི་མུ་མཐུད་ནས་ཞུ་ཐུབ་ཡས་ཀྱི་ད་རེ་བ་ཅིག་ཡོད་པའི་སྐབས་དུ་ ཨ་ནི་དེ་ད་སྐྱ་སེར་ད་སྤྱི་ཟླ་དགེ་འདུན་པ་དེ་ཚོ་ཡོད་པ་རེད་དེ། ཨ་ནི་སྐྱ་སེར་ད་ས་ཁུལ་གྱི་མི་མང་དེ་ཚོ་གང་ཐུབ་ཐུབ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཞལ་མཇལ་གསུང་ཐུབ། ཨ་ནི་འདི་འདྲས་ཀྱི་ཆོས་ཀྱི་བག་ཆགས་ཟབ་མོ་ཅིག་བྱུང་ཡ་བྱུང་ན། ཨ་ནི་མ་འོངས་པ་ཏན་ཏན་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་རེད་བསམ་ནས། ད་ལྟ་ཨ་ནི་བལ་ཡུལ་ཁུལ་ནས་འདི་འདྲའི་མཇལ་ཁ་ཞུ་ཡ་ཁོ་རང་མི་མང་ངོས་ནས་འདོད་པ་ཆེ་ཆེན་པོ་རེད་ལ། ཨ་ནི་ང་ཚོ་འདྲ་བོ་རྒྱུས་ཡོད་བྱས་ནས་ཨ་ནི་མི་མང་ལ་མཇལ་ཁ་རག་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཨ་ནི་ག་འདྲ་ཡིན་པ་སྐུ་གསུང་ཐུགས་མཇལ་ཡ་གི་ཨ་ནི་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་མེད་འགྲོ་བསམ། ད་ང་ཚོ་གི་འདི་ལས་འགུལ་ཟེར་ན་མི་འདུག་ད་ང་ཚོ་དམིགས་བསལ་གྱི་ཚོགས་པ་བཙུགས་ནས་འདི་འདྲ་བྱེད་ཀྱི་མི་འདུག་ཡིན་ན་གང་ཡོང་ཅི་ཡོང་ཨ་ནི་སུས་གང་ག་གི་རྒྱུས་ཡོད་བྱས་ནས་ཨ་རུ་བ་རུ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་ལགས།